ཧེ་ལོ། ངེད་ཀྱི་ཡུ་ཊུབ་བརྙན་ཐུང་གཟིགས་མཁན་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཞོགས་པ་བདེ་ལེགས། ཁམས་བཟང་། ཨ་ནི་དེ་རིང་ངས་རྣམ་པ་ཚོ་ལ་ག་རེ་སྟོན་དགོས་བསམ་སོང་ལབ་ན། ང་ཚོ་ར་ཝང་ལ་གི་ཡོད་ན་མེད་ན་ཚོང་ཁང་སྐད་གྲགས་ཆེན་པོ་ཀཏ་མན་ཌུ་ཤོབ་སྟོན་དགོས་བསམ་སོང་། ཨ་ནི་ཀཏ་མན་ཌུ་ཤོབ་ང་ཚོ་བོད་པ་གི་ཚོང་ཁང་རེད། ཨ་ནི་མོ་རང་མིང་ལ་ར་པད་མ་རེད། ཨ་ནི་མོ་གི་ཚོང་ཁང་ལ་ཡོད་ཅ་ལག་ག་རེ་དགོས་ན་སྣ་ཁ་འཛོམས་པོ་རག་གི་རེད། དུག་ལོག་ཡོད་རེད། ཨ་ནི་རྒྱབ་གཉེར་ཡོད་རེད། གདན་ཡོད་རེད་ར། ཨ་ནི་ད་སྣ་ཁ་འཛོམས་པོ་ཡོད་རེད། ཨ་ནི་འདི་སྒང་ལ་ར་མོ་གི་ཅ་ལག་དེ་ཚོ་རྒྱུ་ཆ་དེ་འདྲས་ཡག་པོ་ཡོད་རེད། དཔེ་ཡག་པོ་ཡོད་རེད་ར། ཨ་ནི་ངས་རྣམ་པ་ཚོ་ལ་ར་མོ་གི་ཚོང་ཁང་ལ་སླེབས་ནས་ཨ་ནི་ངས་སྟོན་གྱི་བྱེད་གོ། ཨ་ནི་འདི་དང་མཉམ་དུ་ར་རྣམ་པ་ཚོ་ཐག་རིང་པོ་ག་ཚོད་བསྡད་ཡོད་ན་ས་གནས་ག་བ་ལ་བསྡད་ཡོད་ན་ར་མོ་གི་བའི་པོ་སི་བཏང་གི་རེད། ལགས་སོ། ཨ་ནི་ངས་སྟོན་གྱི་བྱེད་གོ། ཨོ་ཚོང་ཁང་འདི་རེད། ད་ཚོང་ཁང་སླེབས་སོང་། ཀཏ་མན་ཌུ་ཤོབ། ཨོ་ཀཏ་མན་ཌུ་ཚོང་ཁང་སླེབས་སོང་། ཚོང་ཁང་འདི་རེད། རྣམ་པ་ཚོ་ད་དེ་ཚོང་ཁང་དཔེ་ཡག་པོ་རེད། དེ་ཨོ་ནར་ཚོང་ཁང་གི། བཀྲ་ཤིས་བདེ་ལེགས། ཅ་ལག་ག་རེ་དགོས་ན་ཡོད་རེད་ད། ཅ་ལག་དེ་ཚོ་རྒྱུ་ཆ་ཡག་པོ་ཡོད་རེད། ད་དེ་ཕྱུ་པ་དགོས་ན་ཕྱུ་པ་ཡོད་རེད། ཕྱུ་པ་ཀ་ལར་འདྲ་མི་འདྲ་འདུག་དེ་ལ་ཕྱུ་པ་བྱས། འདི་ག་རེ་པད་མ། འདི་ཀོ་ཊི་རེད། པུ་མ་ཀོ་ཊི་ར། ཀོ་ཊི་པིས་རེད། འདི་གོས་ཆེན་བྱས་ར། ཆང་ས་ལ་གོས་ཆེན་ཉོ་ཐུབ་ར་ཡོད་རེད། གོས་ཆེན་གོས་ན་གོས་ཆེན་དགོས་འདུག་ཨ་ནི་འདི་འོག་འཇུག་འོག་འཇུག་གྲུ་ཙི་མ་རེད། འདི་གྲུ་ཙི་མ་རེད་ར། འདི་ཨོར་ཌི་ནེ་རི་རེད་ར། འདི་ཚོ་པི་རིན་ཊེ་ཌི་ལ། དང་པི་རིན་ཊེ་ཌི་འདི་འོག་འཇུག་པིས་རེད། འདི་ཚོ་སྤུ་གུ་ཕྱུ་པ་རེད། རེ་ཌི་མེཌ་སྤུ་གུ་ཕྱུ་པ་འདུག་ད་འདི་ཀ་ལར་སྙིང་རྗེ་པོ་འདུག་འདི་རྣམ་པ་ཚོ། ཨ་ནི་འདི་ལོ་གསར་ལ་ཕྱེ་མ་བླུགས་ས། ལོ་གསར་དང་ཕྱེ་མ་བླུགས་ས་དང་། ཨ་ནི་རྩམ་པ་བླུགས་ས་བཞེས་ཕོར་དང་ཚང་། ཨ་ནི་ཆུ་ཀྲུམ་དང་དེ་ཆུ་ཀྲུམ། ཨ་ནི་དེ་རྩམ་པ་བླུགས་ས། ཨ་ནི་ཆང་གི་པའི། ད་ཚང་མ་ཡོད་རེད་མོ་ཚ་ལ་དེ། དེ་ཨམ་ཅོག་ལྟ་ཡ་དགོས་ན་ནི་ཨམ་ཅོག་ལྟ་ཡ་འདུག་ར། དེ་སྙིང་རྗེ་པོ་འདུག་ར། ཨམ་ཅོག་ལྟ་ཡ་ག་རེ་དགོས་ན་འདུག་དེ། སྐྲ་བསྡམ་ཡ་བྱས་ར། འདི་བྱས། འདི་ལ། བུ་བུ་མོ་གཉིས་ཆ་འགྲིག་གི་རེད་འདི་ཚོ་ར། དེ་བུ་དང་བུ་མོ་གི་སྐེ་རགས། འདི་ཚོ་ཆང་ས་ཆང་ས་ཡ་དེ། ཆང་ས་གི་ཤོལ་འདུག་ད། ཆང་ས་གི་ཤོལ་ད་ད་ཚང་མ་འདི་ཚོ་བེལ་ཊ། བེལ་ཊ་པང་གདན་སྒང་ལ་ག་རེ་ཡ་བེལ་ཊ། ཨ་ནི་ཁམ་པ་ཕྱུ་པ་ཡོད་རེད། ཨ་ནི་ཁམ་པ་ཕྱུ་པ་བྱས། འདི་སྐེ་རགས་རེད། ཁམ་པ་ཕྱུ་པ། འདི་གྲུ་གཟིངས་འོག་འཇུག་གྲུ་གཟིངས་འོག་འཇུག་སྙིང་རྗེ་དྲགས་ཡ། ཚང་མ་གསར་པ་སླེབས་ཡོད་རེད། ཨ་འདི་དེ། ཀ་ལར་སྙིང་རྗེ་པོ་ཀ་ལར་འདྲ་མི་འདྲ་ཡོད་རེད། འདི་བྱས་ཡ། ཨ་ནི་ཀི་ལིབ་ཨིན་འདྲ་དགོས་ན་ཀི་ལིབ་འདི་ལ་ཡོད་ར། རྒྱུ་ཆ་དཔེ་ཡག་པོ་ཡོད། ཀི་ལིབ་འདི་ཚོ་འདུག་ད་ག་རེ་དགོས་ན་ཡོད་རེད། ད་དེ་རྣམ་པ་ཚོ་གཟིགས་བྱས། འདི་ལ་གང་དགོས་ན་ར། ཨ་ནི་གསེར་དགོས་ན་གསེར་འདུག་ད་དེ་གསེར་གྱི་གང་བོ་ཨམ་ཅོག་ལྟ་ཡ་དེ་མཇིང་པ་ལ་ལྟ་ཡ། ཚང་མ་འདུག་ར་འདི་ལ། ཁ་ལ་གོན་ན་ཨིན་འདྲ་ཡོད་ར། སྐད་ཆ། མོ་ཏི་ཨོ་རི་ཇི་ནལ་ཡོད་རེད། ཡག་པོ་སྙིང་རྗེ། སྐད་ཆ་བྱས། ཨ་ནི་དེ་སྐྲ་ལ་གྱོན་ན་སྐྲ་ལ་གྱོན་བྱས། ཨ་ནི་དེ་སྤུ་གུ་དེ་ཚོ་དེ་མགོ་སྒང་ལ་གྱོན་ད། ཨ་ནི་འཁྲུངས་སྐར་དང་དེ་འདྲས་ལ་ལོ་གསར་དང་དེ་འདྲས་ལ་གྱོན་ན་དཔེ་སྙིང་རྗེ་པོ་དེ། ཁམ་པ་ཕྱུ་པ་སྒང་ལ་གྱོན་ཡ་དེ། ཨ་ནི་གྲབ་ཤུ། ཨ་ནི་དེ་ཇེཊ་སི་ཊོན་དང་ཇེཊ་སི་ཊོན་མཇིང་པ་ལ་གྱོན་ཡ། སྙིང་རྗེ་དྲགས་ཡ་དེ། གཟི་དགོས་ན་གཟི་འདུག་དེ་གཟི། ཨ་ནི་སྐེ་ཆ། མཇིང་པ་ལ་གྱོན་ཡ་སྐེ་ཆ། ཨ་ནི་གསེར་དགོས་ན་གསེར་ལོ་ཀེ་ཊི་དེ་བྱུ་རུ། སྙིང་རྗེ་པོ་རྗེ་པོ་འདུག་རྣམ་པ་ཚོ་དེ། གྲབ་ཤུ་དགོས་ན་གྲབ་ཤུ་འདུག་ཨ་ནི་བུ་ག་ཅིག་དུག་ལོག་དགོས་ན་ནི་བུ་ག་ཅིག་དེ་འདུག་ད། ཨོ་ཌར་བྱེད་ན་ང་ལ་འབྲེལ་བ་བྱེད་རོགས་གྱིས། ས་གནས་ག་བ་ལ་དེ་ཡོད་ན། འདི་ཇ་ཀེ་ཊི་འདུག་ར། ཇ་ཀེ་ཊི་ཕེ་དར་ཇ་ཀེ་ཊི་རེད། བུ་ག་ཕེ་དར་ཇ་ཀེ་ཊི་བུ་ག་ཅིག་ཇ་ཀེ་ཊི་འདུག་མོ་གི་དུག་ལོག་ཡ་དུག་ལོག་དཔེ་ཡག་པོ་རེད་ད། ཡང་བྷ་ལེག་ཡོད་ར། བྷ་ལེག་མང་པོ་ནོར་འདུག་ད། གོང་གི་ཏག་ཏག་བྱས་གོང་ཆེན་པོ་ཡོད་མ་རེད། ཏག་ཏག་ཡོད་རེད་ཡ། རྒྱུ་ཆ་དེ་ཚོ་དཔེ་ཡག་པོ་ཡོད་རེད། ལོང་ལ་གོ་ན་ར། མོ་དུག་ལོག་ཡ་དུག་ལོག་དེ་ཚོ་འདམ་ཁེ་པོ་ཡོད་རེད། དཔེ་ཡག་པོ་རེད། དེ། འདི་ཤོར་བུ་ག་ཅིག་ཨ་ནི་ཤར་དུ་ན་ཤར་དུ་ར། ཇམ་པར་དགོས་ན་ནི་ཇམ་པར་འདུག་དེ། ནང་ལོགས་སྤུ་ཡོད་རྒྱུ། ནང་ལོགས་སྤུ་ཡོད་འདུག་ཨ་མ་ཡག་དྲགས་དེ་འོག་འཇུག་དེ། འོག་འཇུག་དེ་དེ་འོག་འཇུག་དེ། འོག་འཇུག་དེ། འོག་འཇུག་དེ། ཧོན་ཇོ་དེ་མིན་ན་དེ་ཧོན་ཇོ་སྙིང་རྗེ་ར་དེ་སོ། ཨེན་ད་སྙིང་རྗེ་ཡོད་རེད། འདི། བུ་བུ་མོ་གཉིས་ཆ་གོན་ན་འགྲིག་རེད། འདི་བུ་མོ་གོན་ན་འགྲིག་རེད། དེ་ཚོ་བུ་གི་གོན་ན་དེ་སའི་ཛི་ཆེན་པོ་དང་། སྙིང་རྗེ་རྗེ་རེད། འདི་ཚོན་ཁྲ་ཚང་མ་འདུག་ད་དེ་ལྗང་གུ་བྱས། ཚང་མ་མངགས་ན་ང་ཚོ་བཏང་གི་རེད་དེ། ཨོ་ག་རེ་དགོས་ན་ད་དེ་བའི་པོ་སི་བཏང་གི་རེད། ད་ང་གི་ཡོད་ན་འབྲེལ་བ་བྱེད་རོགས་བྱེད་ང་ལ་ར། ཡང་འདི་དེ་ལས་ཝའི་ཊི་ཡོད་རེད་ར་དེ་ལ། དཀར་པོ་ཡོད་རེད་ཨ་ནི་དེ། ཧོན་ཇོ་སྙིང་རྗེ་དྲག་ཡ། དེ་ཚོ་བུ་མོ་གྱོན་ནས་འགྲིག་རེད་ཆུང་ཆུང་། ཁམས་པ་ཆུ་བ་བོ་ལ། ཨོ་སྙིང་རྗེ་དྲག་ཡ་འདུག་ར། བུ་བུ་མོ་ག་རེ་གྱོན་ནས་འགྲིག་གོ་རེད། དཔེ་སྙིང་རྗེ་དེ། བེག་སྙིང་རྗེ་དེ་འདྲ་འདུག་ད། ཁྱེད་ར་དེ་ཚོ་ཀ་ལར་སྙིང་རྗེ་ལ་ཀ་ལར་སྙིང་རྗེ་དྲག་ཡ། ཆང་ས་གི་ཤོལ་དང་སྐེ་རགས་དང་ཚང་མ་འདུག་སྙིང་རྗེ་དྲག་ཡ། ཀ་ལར་ག་རེ་དགོས་ན་འདུག་ད། ད་ད་ལྟ་ཝིན་ཊར་སླེབས་ཡོད་ར། ཝིན་ཊར་གྱི་དུག་ལོག་ཚང་མ་སླེབས་ཤག་དེ་གོས་ཐུང་དེ་ཚོ་ད། གོས་ཐུང་དེ་ཚོ་དཔེ་ཡག་པོ་དེ་སྙིང་རྗེ་བོ། ཕོམ་ཀྱ། འདི་སྤུ་ཡོད་རྒྱུ། སྤུ་ཡོད་རྒྱུ། ཝིན་ཊར་ཝིན་ཊར་གྱི་སླེབས་ཀྱི་རེད་ཡ། ས་མར་ས་མར་གྱི་མོ་རང་ས་མར་གྱི་དུག་ལོག་ཡང་སླེབས་ཀྱི་རེད། ཀ་ལར་འདྲ་མི་འདྲ་དབྱར་ཁ་སྙིང་རྗེ་བོ་དེ་འདྲ་སླེབས་ཀྱི་རེད་ད། འདི་ཀ་ལར་སྙིང་རྗེ་བོ་དེ་འདྲ་དེ་ག་རེ་དགོས་ན་འདུག་མཐུག་པོ་དཔེ་ཡག་པོ་འདུག་ད། ལ་དྭགས་ལ་དེང་གི་དེ་ཚོ་ཡོད་ན་ལ་དྭགས་ལ་ང་ལ་འབྲེལ་བ་བྱེད་རོགས་གྱིས། གལ་སྲིད་ལ་དྭགས་ནས་བརྙན་ཐུང་གཟིགས་ཀྱི་ཡོད་ན་ཨ་ནི་ངེད་ཀྱི་ར། འདི། ཇམ་པར་དང་། ཇམ་པར་དེ་ཚོ་བྱས་ཇ་ཀེད་དེ། ཝིན་ཊར་གྱི་ཇ་ཀེད་གོས་ཐུང་དེ་ཚོ་དཔེ་ཡག་པོ་འདུག་སྙིང་རྗེ་དྲག་ཡ་དེ་སྙིང་རྗེ་བོ་བྱུང་ཡོད་ད་དེ། ཨ་ནི་དེ་ནི་སུ་ཊར་དགོས་ན་དེ་སུ་ཊར། སུ་ཊར་དེ་ཚོ་ཀ་ལར་ཚང་མ་ལ་རག་གི་རེད། ཀ་ལར་ཚང་མ་ཡོད་རེད་ད་དེ། ཇ་ཀེད་དེ་ལ་རག་གི་རེད་འདི་ཚོ་ལ། འདི་ལ་ཚང་མ་ལ་དེ་ཀ་ལར་ཡོད་རེད། ཀ་ལར་ལོགས་ཀ་ལོགས་ཀ་ཡོད་རེད། ཨ་ནི་དེ་ཇ་ཀེད་ལོང་ཇ་ཀེད་དགོས་ན་དེ་ལོང་ཇ་ཀེད། ཇུ་ཏ་དགོས་ན་ཇུ་ཏ་ཡོད། ཝིན་ཊར་གྱི་དེ་ཚང་མ་ལ་ཡོད་དོ། དེ་ཇུ་ཏ་དགོས་ན་ཇུ་ཏ་དེ། སམ་བྷ་ཇུ་ཏ། སམ་བྷ་གི་དེ་རེད་ཤག་སམ་བྷ་གི་ཇུ་ཏ། ཨ་ནི་དེ་བུཊ་དགོས་ན་བུཊ་དེ། འདི་ལ་མང་པོ་ཡོད། ཌི་ཛའིན་མང་པོ་ཡོད་ར། འདི་གསར་པ་སླེབས་ཚར་ཟེར་ར། ད་ཆི་དགོས་ཀྱི་ཡོད། ད་ལྟ་འདི་གསར་པ་སླེབས་ཚར་ཟེར་རེད། ཌི་ཛའིན་མང་པོ་ཡོད་ལ་སོང་འདི་ལ། འདི་འདི་ཕུ་ག་ཅི་ཊེག་ཕུ་ག་ཅི་ཊེག་དེ། ཧོལ་ཁ་བྲིས་འདུག་ཧོ་ལི་སི་ཊར་རེད། ཧོ་ལི་སི་ཊར། ཨོ། འདི་རེད་ཤག་ཨ་ནི་བེག་དགོས་ན་དེ་བེག་ཕུ་ག་ཅི་ནོར་བེག་སྙིང་རྗེ་ཡོད་དེ་འདི། བེག་དེ། སི་ལིང་བེག་དང་ཧེན་བེག་དང་ཚང་མ་འདུག་དེ། ཨ་ནི་དེ། ད་ངས་ཚང་མ་སྟོན་དགོས་ལོ་ཡོད་བ་དེ་རྣམ་པ་ཚོ་ལ་ཡིན་ཡིན་དེ་ར་བེག་བྱས་ཧབ་ཇ་ཀེད། ཚང་མ་འདུག་ཧབ་ཇ་ཀེད་ཕུལ་ཇ་ཀེད་དེ་སྤུ་གུ་ལ་བུ་སུ་འོན་ཇུ་དང་། ཨ་ནི་ཀེབ་དང་ཚང་མ་འདུག་དེ་དེ། དེ་ཕུ་ག་ཅི། འདི་ཕུ་ག་ཅི་ནོར་ཕེ་སི་ལ་གསར་པ་སླེབས་རྒྱུ་རེད་ར། ཨ་ནི་ཀོ་ཊོན། ཀོ་ཊོན་ག་ཅི་ཐུ་མ། ཀོ་ཊོན་ག་ཅི་ཀོ་ཊོན་ག་ཅི་ཕུ་ག་ཅི་རེད་ཤག་ཀ་ལར་མང་པོ་ ད་འདི་ལའིན་འདི་ཚང་མ་ཕུ་ག་ཅི་རེད་ཤག་འདི་ཚོ་ཡང་ཊེག་བུ་མོ་ག་ཅི་ར་ནང་ལོགས་སྤུ་ཡོད་རྒྱུ་རེད་ར། འདི་ཚང་མ་ཊེག་ཊེག་རེད་ཤག་འདི་ཚང་མ་ཊེག་གོས་ཐུང་། ཨ་ནི་འདི་ནི་ཇུ་ཏ་རེད། འདི་ཚོ་ཚང་མ་ཡོད། ནིའུ་བེ་ལེན་སི། ནིའུ་བེ་ལེན་སི་ག་ཅི། ཨ་ནི་པུ་མ་དགོས་ན་པུ་མ་འདུག་ཕ་གི་པུ་མ་ནག་པོ་དེ་བུ་མོ་འདི་ཚོ། ཧིལ་ཡོད་རྒྱུ་རེད་རེད། ཨོ་མཐོ་བོ་ཡོད་ད། དེ་ཚོ་ཧའིཊ་ཆུང་ཆུང་ཡིན་ན་ཡང་དེ་ཚོ་ཏག་ཏག་ཡོད་ད། དེ་སེན་ཌལ་དགོས་ན་སེན་ཌལ་འདུག་བེ་ལི་ཤུས། ཆ་ཏ་དགོས་ན་ཆ་ཏ་འདུག་ད་དེ་བེག་ཨ་ནི་དེ་ནི་ཅ་པལ་དང་། ཨ་ནི་དེ་ནི་ལྷམ་གོག་ཨེ་ཌི་ཌཱས་ལྷམ་གོག་དང་ཨ་ནི་ཅ་པལ་དང་། ཨ་ནི་ཀྲོག་སི་ག་ཅི་དེ་ར། ཀྲོག་སི་རེད། ཀྲོག་སི་ཅ་པལ་དེ། འདི་ཚོ་ཌིས་ཀའུན་ཊི་ལ་ཡོད་རེད། ཌིས་ཀའུན་ཊི་ལ་ཡོད་རེད་ས། ཀྲོག་སི་ཅ་པལ་དེ་སྙིང་རྗེ་དྲག་ཡ། ཨ་ནི་སྤུ་གུ་གི་ལྷམ་གོག་དང་ཚང་མ་འདུག་དེ་ལ་ཇུ་ལྷམ་གྱོན་ན་ཇུ་ལྷམ་ཡོད་རེད། དེ་ཀྲོག་སི་ཅ་པལ། དེ་ནང་ལོགས་ལ་སྤུ་ཡོད་རྒྱུ་བུ་མོ་ག་ཅི། བུ་མོ་ག་ཅི་རེད་ཤག་སྤུ་ཡོད་རྒྱུ། ནང་ལོགས་ལ་ཊེག་གོས་ཐུང་དེ། ཨོ་རྒྱུ་ཆ་དཔེ་ཡག་པོ་འདུག་ཀ་ལར་མང་པོ་ཡོད་ར། ད་འདི་ནི་ཕར་བཞག་འདུག་ར་བུ་མོ་ག་ཅི་དེ། རྒྱབ་དང་མདུན་དང་ཚང་མ་ལ་གོས་ཐུང་རེད་ཤག་ད་འདི། ཊེག་གོས་ཐུང་བྱས་འདི་འདི་ཚོ་ཚང་མ་ཊེག་རེད་ཤག་ཊེག་གོས་ཐུང་། ཨ་ནི་ཇིན་སི་དགོས་ན་ཇིན་སི་གོས་ཐུང་དེ། ས་མར་ལ་ཇིན་སི་དགོས་ན་ཇིན་སི་གོས་ཐུང་ཡོད་ད། ཇིན་སི་ཀྲབ་ཀྲབ་ལ་བྱེད་ར། དེ་ཡང་སྤུ་ཡོད་རེད། ནང་ལོགས་ལ་སྤུ་ཡོད་རྒྱུ། ད་ཇིན་སི་ད་ཡང་དེ་འདུག་ད་སྤུ་ཡོད་རྒྱུ་དེ། སྤུ་ཡོད་རྒྱུ། ཇིན་སི་གོས་ཐུང་དེ་འདྲ་རེད་ཤག་སའི་ཛི་ག་ཚོད། སའི་ཛི་ག་རེ་དགོས་ན་ཡོད་ད། ཚང་མ་རག་རེད། ཌབ་བལ་XL སི་མོལ་ཚང་མ་རག་རེད་ས་སའི་ཛི། ད་ལྟ་དེ་ཚོ་ཚང་མ་མོ་ཡི་ར་ཝིན་ཊར་གི་དེ་རེད། ཀོ་ལེག་ཤན་རེད་ཡ། ས་མར་གི་ས་མར་གི་ཡང་ལོགས་ཀ་ལེགས་རེད་ད། ཨ་ནི་དེ་སྟོད་ཐུང་དགོས་ན་སྟོད་ཐུང་འདུག་དེ། འདི་ཆང་ས་གོས་ཆེན་གྱི། གོས་ན། ཆང་ས་གི་བུ་དེ་ཚོ་ལ་ཀ་ལར་དེ་ཚོ་སྙིང་རྗེ་ཁྲ་ཡ། ཀོཊ་ཆེ་ར། བུ་མོ་དང་བུ་དང་ཚང་མ་ལ་འདུག་དེ་ཀོཊ་གི་འདུག་ར། ཆང་ས་གི། ཨ་ནི་འདི་འདྲ་བོ་བུ་མོ་འདི་ཚོ་ཇམ་པར་གོན་ན། ཇམ་པར་གོན་ན་དེ་ཇམ་པར་འདུག་ད། ཇམ་པར་སྙིང་རྗེ་དེ་འདྲ་འདུག་ད་ཚོན་ཁྲ། རང་ལོ་པོ་ཡོད་དུས་ཚང་མ། ད་རྣམ་པ་ཚོ་ནང་བ་འགྲོ་ན་འབྲེལ་བ་བྱེད་རོགས་བྱེད་ལོ། ང་ལ་འབྲེལ་བ་བྱེད་རོགས་བྱེད། ངེད་ཀྱི་ཚང་མ་ག་བ་ས་གནས་ག་བ་ལ་བསྡད་ཡོད་ན་ངེད་ཀྱིས་བཏང་དགོས། དེ་ནས་བཏང་ཐུབ་པ་བྱེད། འབྲེལ་བ་བྱེད་རོགས་བྱེད། གསར་པ་མང་པོ་ལས་ད་ལྟ་མོ་ཁ་ཆེ་རྒྱུ་རེད་ཤག་ད་ལྟ་དེ་གསར་པ་ལས་འདུག་ར་ཅ་ལག་ཨ་ནི་དེ་ཅོག་ཙེ་དགོས་ན་ཅོག་ཙེ་ཡོད་རེད། ད་ལྟ་ངའི་ནང་ལོགས་བསྟན་དགོས་ར་ཅོག་ཙེ། དེ་འདུག་སེ་ཤག་དེ་བེག་བེག་ཨིན་འདུག་གོ་ན་ཨིན་འདུག་བེག་དེ། བེག་ཨིན་འདུག་སྙིང་རྗེ་ཁྲ། དེ་བེག་ཨིན་འདུག་རེད་ཤག་དེ། སྙིང་རྗེ་འདུག་བེག་དེ་བེག་ཨིན་འདུག་གོ་ན་ཨིན་འདུག་དེ་བེག་བེག་སྙིང་རྗེ་ལ་དེ། སི་ལིང་བེག་སའིཌ་བེག་དེ། དེ་བེག་བེག་སྙིང་རྗེ་པོ་རྗེ་པོ་འདུག་དེ། ཡུ་ནི་ཀློ་གི་བེག་དེ་ཀ་ལར་སྙིང་རྗེ་པོ་རྗེ་པོ་འདུག་ཀ་ལར་མང་པོ་རག་གི་རེད་དེ་ལ། ཀ་ལར་ཡོད་རེད་ལ་སོ་དེ་ལ་ཝའིཊ་དེ་ལ་ཡ་ཨ་ནི་དེ་ལ་ཀ་ལར་མང་པོ་ཡོད། དེ་བེག་སྙིང་རྗེ་ཁྲ་ཡ་དེ། བེག་སྙིང་རྗེ་པོ་རྗེ་པོ་འདུག་དེ། བེག་ཉོ་མཁན་ཡོད་ན་ཨོ་ཌར་སྤྲད་ཤོག་རྣམ་པ་ཚོ། དེ། སྙིང་རྗེ་པོ་རྗེ་པོ་འདུག་དེ། ཨ་ནི་སྒང་ལ་ཤག་ད་དེ། སའིཌ་བེག་དགོས་ན་སའིཌ་བེག་འདུག་དེ། ཀ་ལར་སྙིང་རྗེ་པོ་རྗེ་པོ་འདུག་དེ། རྒྱུ་ཆ་ག་ཡག་པོ་འདུག་ཨ་ནི་དེ། ནག་པོ་ལ་དགོས་ན་ནག་པོ་འདུག་དེ་ནག་པོ་ཨ་ནི། ཊའི་གར་པི་རིན་ཊི། ཊའི་གར་པི་རིན་ཊི་ལ་འདུག་ཨ་ནི་ནག་པོ་བྱས། བེག་ཉོ་རྒྱུ་ཡོད་ན་ཕེབས་ཤོག་དེ། ཨ་ནི་དེ། ཅེག་ཅེག་ལ་འདུག་རེ་ཁ་ཆེ་འདུག་ཨ་ནི་ཅེག་ཅེག་ལ་འདུག་དེ། འདི་ཚོ་ཀོཊ་རེད་དེ། ཀོཊ་ཀོཊ་ར་ཆུང་ཆུང་ཐུང་ཐུང་ར། ཤོར་ལ། ཤོར་ལ་རིང་པོ་ལ་གོན་ནས་འདུག་ར་དེ། རིང་པོ་དགོས་ན་འདུག་ཤོར་དགོས་ན་འདུག་ར་དེ། ཀྲབ་ཀྲབ་འདུག་ར་ཨ་ནི། ཁ་ཆེ་མཐུག་པོ་ཆེ་ར། ཕིཊ་ཁ་ཆེ་རེད་ཤག་ཧའི་ནེག་སྐྱེ་འདུག་དེ་ཧའི་ནེག་དགོས་ན་ཧའི་ནེག་ཧའི་ནེག་རེ་བིཊ་ཨུལ་རེད་ར། རེ་བིཊ་གི་དེ་རེད་ལ་སོ་ཨ་ནི་ཧའི་ནེག་ལ་ཀ་ལར་དགོས་ན་ཀ་ལར་དེ། ས་མར་གྱི་ཆེད་དུ། ཨ་ནི་དེ་ལོང་ཇེ་ཀེ་ཊི། ཀོ་ཆེ་ལོང་ཇེ་ཀེ་ཊི་དགོས་ན། ལོང་ཇེ་ཀེ་ཊི་དགོས་ན་དེ་ལོང་ཇེ་ཀེ་ཊི། ད་ངས་ནང་ལོགས་ལ་དེ་ག་རང་ཁ་ནང་ལོགས་ལ་ཡོད་རེད། དེ་ད་རྒྱབ་ངེས། རྒྱབ་ངེས་ཡོད་ད་རྒྱབ་ངེས་རྒྱུ་ཆ་དཔེ་ཡག་པོ། དེ་བར་ལ་དེ་ཡིན་དོ་དེ་ཚོ་ཚང་མ་དེ་ཡིན་རེད་ཨ་ནི་ཚོས་རྒྱབ་ངེས། རྒྱབ་ངེས་ཨ་ནི་རྒྱབ་ལོགས་ལ་རྒྱབ་ངེས་ཚང་མ་རྒྱབ་ངེས་བརྩིགས་ཏེ་ཤི་ར། ཨ་ནི་ཀ་ལར་ཡོད་རེད་དེ་ལ་ཀ་ལར། ཨ་ནི་དེ་བཞུགས་ཁྲི། བཞུགས་ཁྲི་དགོས་ན་བཞུགས་ཁྲི་ཡོད་རེད། ཀམ་བལ་ཅིག་སྐེམ། ཀམ་བལ་ཡོད་ན་ཀམ་བལ། ཨ་ནི་དེ་སྤུ་གུ་གི་དུག་ལོག་དགོས་ན་སྤུ་གུ་གི་དུག་ལོག་འདུག་དེ་ལ། རུམ་གཅིག་ལ་ཡང་སའིཌ་གཅིག་ལ་སྤུ་གུ་དུག་ལོག་རྐྱང་རྐྱང་རེད་ཤག་ད་ལྟ་མོ་དེ་ཅ་ལག་དཔེ་མང་པོ་སླེབས་འདུག་ར་ཁ་ཕྱེ་གི་རེད་ཤག་ད་ལྟ་དེ། དེ་ཤི་ར་ནི་ཡིན་འདུག་དགོས་ན། པི་ལོ་ཀ་བར་འདུག་དགོས་ན། ཨོ་ཉི་ཤུ་དགོས་ན་ཉི་ཤུ་འདུག་ད་ལྟ་པི་ལོ་ཀ་བར། ད་ལ་ཡོད་ཀ་ལར་ཡིན་ཆོག་ཆོག་དཔེ་ཉིན་ཆོག་འདུག་དེ། བྷ་ལན་ཀེ་ཊི། བྷ་ལན་ཀེ་ཊི་དེ་ཀམ་བལ་ཀ་ལར་འདྲ་མི་འདྲ་འདུག་རྒྱུ་ཆ་དཔེ་ཡག་པོ། ཊེ་བལ་ཡོད་ཁ་སང་ཊེ་བལ་མང་པོ་ཡོད་རེད་གི་ཐག་ལ་འདྲ་རྒྱབ་ལོགས་ལ། དེ་ཆེ་རེད་གི། ཊེ་བལ་དེ་འདྲ་ཡོད་ད་ཅོག་ཙེ་མོ་གི་རྒྱབ་ལོགས་ལ་ཆ་ཡོད་ལ་ས་ར་གཞན་པ་ཅོག་ཙེ་དེ་འདྲ་དཔེ་ཡག་པོ་དེ་འདྲ་ཡོད་རེད། རྗེས་ལ་དེ་སེ་ཊིང་བྱས་ན་ཡང་སྟོན་ཡ་ཡིན། ཨོ་ཨ་ནི་ངས་ཉི་མ་གཅིག་ཡང་ངས་རྗེས་ལ་སེ་ཊིང་བྱེད་ཀྱི་ར་དེ་དུས་སྟོན་གོ། དེ་ཀམ་བལ་བྱས། ཨ་ནི་སྔས་མགོ་སྔས་ཤུབས་ཚང་མ་རག་གི་རེད་དེ། རྒྱབ་སྔས་དཔེ་ཡག་པོ་ཡོད་ད་སྙིང་རྗེ་པོ་དེ་ནི་གདན་འདི་ཚོ་ཚང་མ་བཏང་གི་རེད་རྒྱབ་སྔས་དང་། གདན་དང་ག་རེ་དགོས་ན་ད་མོ་གི་བའི་པོ་སི་བཏང་གི་རེད། འདི་དུག་ལོག་ འདི་ཚོ་ཚང་མ་དུག་ལོག་རེད། དེ་ཚོ་སེ་ཀེཊ། ཤར་ཊི། ཨོ་བུ་གི་ཤར་ཊི་དང་དེ་འདྲ་ཧབ་སུ་ཝེ་ཊར་དང་། ད་ཚང་མ་རེད། ཚང་མ་ཡོད་རེད་དེ་ལ། སྣ་ཁ་འཛོམས་པོ་ཡོད་རེད། འདི་པང་གདན་དགོས་ན་པང་གདན་ཡོད་རེད། ད་པང་གདན་སྣ་ཁ་འཛོམས་པོ་ཡོད་རེད། སིལ་ཀི་དང་ད་བོད་པང་དང་ཚང་མ་ཡོད་རེད། ཨ་ནི་དེ། བོད་པང་། བོད་པང་། བོད་པང་དེ་ད་ད་ལྟ་རྫོགས་སོང་ར་ཅི་མ་ཤེས་མི་འདུག་ད་བོད་པང་མང་ཆེ་ད་རྫོགས་ཤག་ར། ཨ་ནི་རྗེས་ལ་སླེབས་ལ་སོང་། འདི་ལ་སླེབས་སོང་ར་སི་ལིང་། ཁྱེད་ཚོ་གི་མངགས་ན་ཡང་སླེབས་ད་དེ་སིལ་ཀི། འདི་ལ་དེ་ར་ཀ་ལར་མང་པོ་ཡོད། ཀ་ལར་འདྲ་མི་འདྲ་དེ་ད་དེ། མང་པོ་དེ་ན་ཡོད། སྙིང་རྗེ་དྲགས། པང་ལུང་དང་ཚང་མ་ཡོད་རེད། ཚང་མ་ སེཊ་རག་གི་རེད། ཕྱུ་པ་འོག་འཇུག་ཡ། ཕྱུ་པ་འོག་འཇུག་ཨ་ནི་པང་གདན་དགོས་ན་སེཊ་དགོས་ན་སེཊ་རག་གི་རེད་ད། རྒྱུ་ཆ་ཡག་པོ་དེ་རེད། རྒྱུ་ཆ་དཔེ་ཡག་པོ་རེད་དེ། ཤ་ནིང་སྤྲད་ཀྱི་ད་དཔེ་ཡག་པོ་ཡོད་རེད་རྒྱུ་ཆ་དེ། འདྲ་མི་འདྲ་ཀ་ལར་འདྲ་མི་འདྲ་ཡོད་རེད། ཨ་ནི་ཚོང་ཁང་གི་ཨོ་ནར་དེ་མཛེས་མ་ཡོད་རེད་ད་ཡང་དེ། ཅ་ལག་ནང་བཞིན་མོ་རང་གི་མཛེས་མ་ཡོད་རེད། ཨ་ནི་དེ་ལ་འདྲ་མི་འདྲ་ཡོད་ར། དེ་སེར་པོ་དེ་དཔེ་སྙིང་རྗེ་འདུག་ར། དེ་ད། དེ་སེར་པོ་འདུག་ར། ཀ་ལར་འདྲ་མི་འདྲ་འདུག་དེ། དེ་ཚོ་ཚང་མ་རེད་ཤག་ཀ་ལར་དེ་ཚང་མ་གསར་པ་སླེབས་རྒྱུ་དེ་ད་ལྟ་ཁ་སང་ག་ཚོད་ཅི་ཡང་མེད་ར། བོད་པང་གི་ཡང་བོད་པང་རྗེས་ལ་དེ་དགོས་ན་སླེབས་ཀྱི་རེད་ལ་སོ། ད་ལྟ་ངས་རེད་ར། རྗེས་ལ། འདི་ལ་དགོས་ན་ཡང་མང་པོ་སླེབས་ཀྱི་རེད་ར། སླེབས་ཀྱི་རེད་ལ་སོ། ནི་རྗེས་སླེབས་ཀྱི་ར། ཡང་ངེད་ཀྱི་རང་ཉི་མ་གཅིག་བསྟན་དགོས་བོད་པང་ལེན་ན། ཧབ་ཇེ་ཀེཊ་དགོས་ན་ཧབ་ཇེ་ཀེཊ་འདུག་ད་འོ་དེ་ཀ་ལར་ཚང་མ་འདུག་ཀ་ལར་བྷི་ལེག་བྷ་རའུན། བྷ་རའུན། སི་ཀིན་ཀ་ལར། ཨ་ནི་གྷི་རིན། ད་ཚང་མ་འདུག་ཤམ་མདོག་ཀ་ལར་ཚང་མ་རག་གི་རེད་ལ་སོ་ཧབ་ཇེ་ཀེཊ། ད་མོ་གི་ཚོང་ཁང་ལ་ཀ་སི་ཊ་མར་མང་པོ་སླེབས་སོང་། ད་དེ་རིང་གི་ང་ཚོ་པི་རི་པི་རི་མངགས་ཡིན་པ། པི་རི་པི་རི་ཟ་དེ་ཨ་ནི་ཁ་ལག་འདི་མངགས་ཡིན་པ། ཁ་ལག་ཕ་རའི་རའིས་མངགས་ཡིན། ད་ལྟ་སླེབས་འགྲོ་འདུག་ར། ཅོག་ལེཊ་ཤེག་ང་ཀོག་རེད་མོ་ཅོག་ལེཊ་ཤེག་མོ་དེ་ལ་འགྲོ་ལ་ས་ཅོག་ལེཊ་ཤེག་འཐུང་མིན་འགྲོ་གི་འདུག་ལ་སོང་། ཨ་ནི་དེ་ལེན་པ་ཡ་ལམ་བར་ལ། ད་དེ་ཕ་རའི་རའིས་སླེབས་སོང་། ཕ་རའི་རའིས་ཟ་དེ་རེད། ཕ་རའི་རའིས་ཡང་ཞིམ་པོ་འདུག་ཨོ་ད་ང་ནང་ལ་སླེབས་ཚར་ཡིན། ཨ་ནི་ཁྱེད་ཚོའི་རྣམ་པ་ཚོ་ཀཏ་མན་ཌུ་ཚོང་ཁང་ནས་ར། ཨ་ནི་ཅ་ལག་འདྲ་བོ་སྣང་བ་འགྲོ་ཡོད་ན་ཨ་ནི་ཉོ་ཡས་ཀྱི་ཅིག་འདོད་པ་སླེབས་ན་ར། ཨ་ནི་ང་ལ་ཤར་རྒྱག་འབྲེལ་བ་བྱས་ནས་འགྲིག་གི་རེད། ང་ལ་ཕེ་སི་བུག་ལ་ཡང་རྣམ་པ་ཚོ་ང་ལ་འབྲེལ་བ་བྱེད་བྱེད་ལབ་ནས་བི་ཌིའོ་ནང་ར་ཡང་ག་འདྲས་འབྲེལ་བ་བྱེད་ན་བསམ་གྱི་ཡོད་ཀྱི། ད་ཁ་ཤས་ཡང་ཉོ་ཡས་ཀྱི་འདོད་པ་སླེབས་ན། ཨ་ནི་གལ་སྲིད་འདོད་པ་སླེབས་པ་འདྲ་བོ་བྱས་ན་ཨ་ནི་ང་ལ་ཕེ་སི་བུག་ལ་འབྲེལ་བ་བྱེད་རོགས་གྱིས། ངེད་ཀྱི་ཕེ་སི་བུག་ཨའི་ཌི་ཆོས་སྒྲོན་ལགས་ཡོད་རེད། ཨ་ནི་འདི་སར་ཆི་བྱས་ན་སླེབས་ཀྱི་རེད། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་ཙམ་བཞག་གི་ཡིན། ལགས་སོ། ཨ་ནི་ཁྱེད་རྣམ་པ་ཚོ་ལ་སྤྲོ་བོ་ཡོང་བའི་རེ་བ་ཡོད། ཚང་མ་ལ་གཟིགས་མཇལ་གནང་གོ།